རྡུལ་ཕྲན་ཐད་ཀྱི་ཚན་རིག་པ་ཚོས་གཟའ་འཁོར་སྔོན་མ་འཛམ་གླིང་ལ་རྡུལ་ཕྲན་གྱི་ཉེན་ཁ་ཆེ་རུ་འགྲོ་བའི་བརྡ་རྟགས་དེ་མགྱོགས་སུ་བཏང་ཡོད་པ་དང་། ཨུ་རུ་སུས་ཡུཀ་རེན་ལ་དམག་བརྒྱབ་པ་དང་གོ་ལའི་གནམ་གཤིས་ལ་འགྱུར་ལྡོག་ནི་འཇིག་རྟེན་སྟོངས་ལ་ཉེ་བའི་ཉེན་ཁའི་རྒྱུ་རྐྱེན་གཙོ་བོ་གཉིས་དེ་ཡིན་པ་གསལ་སྟོན་གནང་ཡོད། ཨ་རིའི་ཕྱི་སྲིད་ལྷན་ཁང་ནས་ཨ་རི་དང་ཨུ་རུ་སུའི་དབར་རྡུལ་ཕྲན་གོ་མཚོན་གྱི་མདེའུའི་ཁ་གྲངས་དང་རྡུལ་ཕྲན་ནུས་པའི་མཚོ་འོག་གི་དམག་གྲུ་སོགས་ཀྱི་ཁ་གྲངས་ཉུང་དུ་གཏོང་རྒྱུའི་དེའི་སྔོན་གྱི་གྲོས་མཐུན་ཞིག་2026གི་བར་དུ་རིང་དུ་གཏོང་རྒྱུའི་འགོ་འཛུགས་ཀྱི་གྲོས་ཆོད་ཟེར་བ་ཞིག་བཞག་ཡོད་པ་དེར། ཨུ་རུ་སུས་རྩིས་མེད་ཀྱིས་ཨ་མི་རི་ཀའི་རྟོག་ཞིབ་པ་གཏོང་རྒྱུ་ཕྱིར་འགྱངས་བྱེད་ཀྱི་ཡོད་པ་སོགས་སྐྱོན་བརྗོད་ཞུ་གི་ཡོད། དེ་ཡང་ཨ་རིའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་གཞོན་པ་ཝར་ཌེད་ཕེ་ཏེ་ཝར་གྱིས། There is a clear path for returning. ཨུ་རུ་སུས་དེ་སྔའི་གྲོས་ཆོད་གཞིར་བཟུང་སྟེ་རྡུལ་ཕྲན་གོ་མཚོན་གྱི་ཁ་གྲངས་གཏན་འབེབས་ལྟར་ལག་ལེན་བྱེད་ཀྱི་ཡོད་མིན་གྱི་ཐད་ལ་ས་ཐོག་ཏུ་རྟོག་ཞིབ་པ་བཏང་ནས་བརྟག་དཔྱད་བྱེད་དུ་འཇུག་དགོས་ཀྱི་རེད། ང་ཚོས་ཀྱང་ཨུ་རུ་སུའི་རྟོག་ཞིབ་པ་ཚོ་ཨ་མི་རི་ཀའི་ནང་རྟོག་ཞིབ་ཏུ་ཡོང་རྒྱུར་བཀག་འགོག་མེད་ཅེས་གསུངས་ཡོད་པ་རེད། Russian inspectors from traveling the United States and conducting inspections. ཡིན་ན་ཡང་ཨུ་རུ་སུས་ཨ་མི་རི་ཀས་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱས་པ་སོགས་ཕྱོགས་གཉིས་ཀྱི་གྲོས་ཆོད་ལ་བརྩི་བཀུར་ཞུ་གི་མེད་པར་བརྟེན་ནས། ཟླ་ཉིན་སྤྱི་ཟླ་8པའི་ནང་དུ་ཨ་མི་རི་ཀའི་རྟོག་ཞིབ་པ་ཚོ་ཨུ་རུ་སུའི་རྡུལ་ཕྲན་གོ་མཚོན་ལ་རྟོག་ཞིབ་ཀྱི་ཆེད་དུ་བཏང་མེད་པའི་རྒྱུ་མཚན་བགྲང་གི་ཡོད་པ་རེད། དེ་ལྟར་ན་ཡང་ཨུ་རུ་སུ་གི་གཞུང་འཛིན་ཕོ་བྲང་ཁེ་མི་ལིན་གྱི་མགྲིན་ཚབ་པ་ཌེ་མི་ཊི་རི་ཕེ་སི་ཀོབ་ཀྱིས། ཨུ་རུ་སུའི་ངོས་ནས་རྒྱལ་ཁབ་གཉིས་ཀྱི་རྡུལ་ཕྲན་གོ་མཚོན་ཉུང་དུ་གཏོང་རྒྱུའི་གྲོས་ཆོད་གསར་པ་དེ་མུ་མཐུད་དེ་གནས་དགོས་རྒྱུ་གལ་ཆེ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་ཅེས་གསུངས་པ་དང་། དེ་ཡང་ཁོང་གིས། Как бы ни печальна была ད་ལྟའི་ཆར་ཐབས་སྐྱོ་བའི་གནས་སྟངས་ཤིག་ཡོད་པར་མ་ལྟོས་པར། ང་ཚོ་རྒྱལ་ཁབ་གཉིས་ཀྱི་དབར་རྡུལ་ཕྲན་གོ་མཚོན་ལ་ཚོད་འཛིན་བྱེད་རྒྱུའི་གྲོས་མཐུན་དེ་ཚོ་གནས་དགོས་རྒྱུ་གལ་ཆེ་ཡིན། ཕྱོགས་གཉིས་ཀས་ཐོག་མའི་གྲོས་མཐུན་སྐབས་ཀྱི་ཁས་ལེན་ཞིག་ལག་ལེན་བྱེད་ཐུབ་ཀྱི་མེད་ཀྱང་། འབད་བརྩོན་དགོས་རྒྱུ་གལ་ཆེ་ཡིན་པ་ལས། དེ་ལྟར་མ་བྱུང་ཚེ་ཨ་མི་རི་ཀས་གྲོས་ཆོད་དེ་ཁྲིམས་མཐུན་གྱི་སྒྲིག་གཞི་གཏོར་བཤིག་བཏང་བ་ཞིག་རེད་ཅེས་གསུངས་ཡོད་པ་རེད། རྒྱལ་ས་ཝ་ཤིང་ཊོན་ནང་དུ་ཡོད་པའི་ཧན་སན་ཞིབ་འཇུག་ཁང་གི་སྲིད་དོན་དང་དམག་དོན་ཐད་ཀྱི་ཉམས་ཞིབ་པ་སྐུ་ཞབས་རི་ཅར་ཝོལ་ཆི་ཀྱིས། ཨུ་རུ་སུས་གྲོས་ཆོད་དེ་ལ་བརྩི་འཇོག་བྱེད་ཀྱི་མེད་པའི་རྒྱུ་མཚན་ཁག་ཅིག་ཡོད་པའི་སྐོར་ལ་འགྲེལ་བརྗོད་གནང་པའི་སྐབས་སུ་ཁོང་གིས། At best, ཨུ་རུ་སུས་གཅིག་ནས་ཨ་མི་རི་ཀའི་ངོས་ནས་གོམ་པ་ཕྱི་བཤོལ་དེ་བས་མང་ཙམ་ཞིག་བྱེད་རྒྱུ་དང་། ཨ་རིའི་རྡུལ་ཕྲན་གོ་མཚོན་ལ་བརྟག་དཔྱད་ཤུགས་ཆེ་ཙམ་ཞིག་བྱེད་ཐུབ་རྒྱུ་སོགས་ཀྱི་རེ་བ་ཞིག་བཅངས་བཞིན་ཡོད་པ་དང་། ཡང་རྒྱུ་མཚན་གཞན་ཞིག་ནི། གྲོས་ཆོད་དེར་བརྩི་འཇོག་བྱེད་མིན་དེ་ཡུ་ཁུ་རེན་དམག་གི་ཐོག་ལ་ཨ་མི་རི་ཀའི་ཐེ་ཇུས་བཀག་འགོག་གི་ལག་ཆ་བེད་སྤྱོད་བྱེད་རྒྱུའི་ཆེད་དུ་རེད་ཅེས་གསུངས་ཡོད་པ་རེད། ཨུ་རུ་སུས་ཡུ་ཁུ་རེན་གྱི་ཐོག་ལ་དམག་འཐབ་དེའི་ཐོག་རྡུལ་ཕྲན་གོ་མཚོན་བེད་སྤྱོད་བྱེད་མ་སྲིད་པ་མཐའ་གཅིག་ཏུ་ངེས་གཏན་བྱེད་ཀྱི་མེད་པས། དེས་འཛམ་གླིང་གི་ཐོག་ལ་རྡུལ་ཕྲན་གྱི་གོད་ཆག་གཞན་ཞིག་ཡོང་སྲིད་པར་བློ་འཚབ་སྐྱེ་འོས་པ་ཞིག་ཆགས་ཀྱི་ཡོད་པ་རེད།